And can you tell me a little bit about yourself? ངའི་མིང་ལ་ཚེ་རིང་རྡོ་རྗེ་ཡིན་པ། ང་ད་ལྟ་ཨིན་ཇི་རྒྱལ་སའི་ལོན་ཌོན་ལ་སློབ་སྦྱོང་བྱེད་ཕྱི་ལ་བྱེད་བཞིན་པ་ཡིན། ཨ་ནི་དེ་རིང་ང་འདིར་ཡོང་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། སྤྱིར་བཏང་གི་བོད་ནང་ལ་ཆ་བཞག་པ་ཡིན་ན་ང་ཚོ་བོད་རིགས་སྤུན་ཟླ་ཡོངས་རྫོགས་ལ་རྒྱ་མིའི་གཞུང་གིས་ད་ཅིག་ཁྲིམས་ཐོག་ནས་ཡང་རེད། སྲིད་སྐྱོང་སྲིད་བྱུས་ག་རེ་གི་བརྟེན་ནས་པ་ན་དབྱེ་འབྱེད་བྱེད་དང་བྱེད་བཞིན་པ་རེད། ད་ག་ནང་བཞིན་གྱི་ཉེ་ཆར་ད་བདུན་ཕྲག་གཉིས་ཀྱི་ནང་ཁུལ་ན་ང་ཚོའི་གི་བོད་རིགས་སྤུན་ཟླ་ད་མང་པོ་ཅིག་ད་ཁོང་ཚོ་སོ་སོ་གཟུགས་པོ་ལ་མེ་བརྒྱབ་ནས་བོད་མི་རིགས་ཀྱི་རྩ་དོན་ཆེད་དུ་ཨ་ནི་ཁོང་ཚོས་ཀྱི་ཅིག་དོན་དག་གསལ་བསྒྲགས་ཆེད་དུ་ཨ་ནི་ཁོང་ཚོས་ཀྱི་བོད་མི་ལ་ད་ག་རེ་ཅིག་ངོ་རྒོལ་བྱེད་དང་བྱེད་བཞིན་པ་རེད། ད་ལྟ་ད་རྔ་བའི་ནང་ལ་ད་འདི་རང་ལུས་མེར་སྲེག་བྱེད་ཡས་ཀྱི་ཨ་ནི་དེ་འདྲས་ཀྱི་རང་སྲོག་བློས་བཏང་བྱེད་ཡས་ཀྱི་རྒྱུ་མཚན་ལྟེ་བ་འདི་ཁྱེད་རང་གི་བསམ་ཚུལ་ལ་ག་རེ་རེད་བསམ་གྱི་འདུག་ངའི་བསམ་ཚུལ་ལ་སྤྱིར་བཏང་གི་ད་ལྟ་བོད་ནང་ལ་འདུག་ད་ལྟ་ཛ་དྲག་པའི་དཀའ་ངལ་བྱུང་རྒྱུ་མཚན་གཙོ་བོ་རྒྱ་མིའི་གི་སྲིད་བྱུས་ལོག་པ་དང་གཅིག་བྱས། གཉིས་དེ་ནི་རྒྱ་མིའི་གཞུང་གིས་བོད་པའི་མི་མང་ལ་ཆེད་དུ་མངགས་ནས་ཁོང་ཚོས་ཀྱི་དབྱེ་འབྱེད་བྱེད་ཀྱི་ཁོང་ཚོའི་སྲིད་བྱུས་དེ་བསྟེན་དགོས་རེད། དབྱེ་འབྱེད་ག་རེ་ཐོག་བྱེད་དགོས་ན། ཆབ་སྲིད་སྒང་ལ་དབྱེ་འབྱེད་བྱེད་པ་དང་ཆབས་ཅིག་དེ་ནི་དཔལ་འབྱོར། དེ་ནི་ཆོས་དང་རིག་གཞུང་ག་རེ་ཡིན་ན་བོད་པའི་མི་མང་ལ་སོ་སོ་སོའི་གི་ནམ་ཞག་རྒྱུན་ནས་ལས་ཀ་བྱེད་ལ་གོ་སྐབས་མ་སྤྲད་དུས་ག་ལ་ལམ་ཁ་ཚང་མ་བཀག་བཞག་དགོས་རེད། ག་རེ་ཡིན་ན་ཆོས་བྱེད་ཆོས་དད་རང་དབང་ཡོད་མ་རེད། ཚོང་རྒྱག་ན་ཚོང་གི་རང་དབང་ཡོད་མ་རེད། ད་ག་ནང་བཞིན་གྱི་ཅིག་ ཨ་ནི་འདི་ད་ད་རིང་གི་ཉི་མ་འདི་ཁྱེད་རང་འདིར་ཕེབས་པ་འདི་རྒྱུ་མཚན་གསུངས་ཚར་སོང་། ཡིན་ནའི་ཁྱེད་རང་གིས་ད་ལྟ་འདི་རྒྱལ་ཁབ་20་G20་གི་ད་ལྟ་འདི་གྲོས་ཚོགས་ཚོགས་བསྡད་པ་འདི་ལ་ཁྱེད་རང་གིས་ཚིག་གཅིག་གཉིས་ཀྱི་ནང་ནས་ཁོང་ཚོ་ལ་འཕྲིན་ག་རེ་བསྐུར་ཡ་ཡིན། སྤྱིར་བཏང་གི་ད་ལྟའི་ཆ་ལ་རྒྱལ་རབས་ལོ་རྒྱུས་ག་རེ་བལྟས་པ་ཞིག་ལ་ལུང་པ་གཅིག་གིས་གཅིག་ལ་གཅིག་ད་ག་ལབ་པ་ཅིག་དྲང་བདེན་མེད་པའི་གི་ང་ཚོ་ལོ་རྒྱུས་མང་པོ་ཞིག་ང་ཚོ་མཐོང་བ་རེད། ད་ལྟ་དམིགས་སུ་བཀར་ནས་ད་ལྟ་G20་ད་ལྟ་ཧྥ་རན་སི་ལ་ཚོགས་པ་ང་ཚོའི་ངོས་ནས་ང་རང་སྒེར་གྱི་ངོས་ནས་ག་རེ་རེ་སྐུལ་ཞུ་དགོས་ལབ་པ་ཡིན་ན། ཅིག་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་གཅིག་བྱས། ད་ག་ནང་བཞིན་གྱི་ཡུ་རོ་པན་ཡུ་ནི་ཡན། ད་ག་ནང་བཞིན་གྱི་ད་འཛམ་བུ་གླིང་གི་ད་སྲིད་བློན་ཡིན་ན་རེད། སྲིད་འཛིན་ཡིན་ན་ག་རེ་ཕྱོགས་ནས་བོད་ནང་ལ་དངོས་ཡོད་ཀྱི་ག་རེ་ཆགས་ཀྱི་འདུག་ར། འདིའི་ཐོག་ལ་ཞིབ་འཇུག་བྱེད་དགོས་དེ། ཨིན་ཌི་པེན་ཌེན་ཊི་ཞིབ་འཇུག་བྱེད་དགོས་དེ། འདི་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ར། ང་ཚོའི་ངོས་ནས་བོད་ནང་གི་གནས་ཚུལ་འདི་བདེན་པ་རེད་མ་རེད། བདེན་པ་རེད་ལབ་པ་དང་བདེན་པ་མ་རེད་ལབ་པ་འདི་ང་ཚོ་གིས་ཁོང་ཚོ་ལ་དམིགས་སུ་བཀར་ནས་བཤད་པ་ཡིན་ན་འདི་ང་ཚོ་ཏག་ཏག་འགྲིག་གི་མ་རེད། ཁོང་ཚོ་རང་ནས་བོད་ནང་ལ་ཕྱིན་ནས་ག་འདྲས་རེད་ཤག་དངོས་ཡོད་གནས་ཚུལ་ག་འདྲས་རེད་ཤག་རྒྱ་མི་གིས་བོད་པ་ལ་ག་འདྲས་སྡུག་པོ་བཏང་གི་འདུག་བོད་པ་མི་ག་ཚོད་མྱངས་གི་འདུག་འདི་ཁོང་ཚོ་རང་གིས་དམིགས་སུ་བཀར་ནས་ཅིག་བོད་ནང་ལ་འགྲོ་ཐུབ་པ་ཡིན་ན་འདི་དགེ་མཚན་ཆེན་པོ་ཞིག་མཐོང་གི་འདུག་ མཐའ་མ་དེ་ཨ་ནི་བལ་ཡུལ་དང་བོད་གཉིས་རྒྱལ་ཁབ་གཉིས་དབར་ལ་འབྲེལ་བ་ཆེན་པོ་ཡོད་པའི་གི་མི་རབས་ལོ་བརྒྱ་ཕྲག་མང་པོ་འབྲེལ་བ་ཡོད་པའི་གི་རྒྱལ་ཁབ་ཅིག་རེད། ལྷག་པར་དུ་ཨ་ནི་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གི་སྐུའི་འཁྲུངས་ཡུལ་ཡང་ཡིན། ཉེ་ཆར་ཨ་ནི་བོད་མི་ཚོ་ལ་རྡུང་རྡེག་བྱེད་སྟངས་འདི་རྒྱ་མིའི་གཞུང་དང་ཁྱད་པར་མི་འདུག་ཟེར་གྱི་སྐད་ཆ་མང་པོ་ཡོང་གི་འདུག་འདི་ལ་ཁྱེད་རང་གི་དགོངས་ཚུལ་ག་རེ་ཡོད། ད་ལྟ་སོང་བ་ད་ག་རང་རེད། སྤྱིར་བཏང་གི་ཅིག་ད་སྟབས་མ་ལེགས་པ་སྔོན་མའི་ཆ་བཞག་པ་ན་བོད་དང་བལ་ཡུལ་བར་ལ་ཅིག་ལོ་རྒྱུས་མང་པོའི་ངོས་ནས་ཅིག་འབྲེལ་ལམ་ཡག་པོ་ཡོད་དང་ཞེས་པའི་དེ་རིང་གནས་ཚུལ་དེ་ད་ཕྱིས་སུ་ད་ལོ་20་ལོ་10་15་སྔོན་གྱི་ཅིག་རྒྱ་མིའི་གི་ཤུགས་སྣོན་དང་ད་ག་རང་བཞིན་གྱི་བལ་ཡུལ་ནང་གི་དཔལ་འབྱོར་གྱི་གནས་སྟངས་དང་ག་རེའི་ཐོག་ལ་དེ་ཅིག་སྡུག་རུ་འགྲོ་དུས་ག་ལ་སྤྱིར་བཏང་གི་རྒྱ་མིའི་གི་ཤུགས་སྣོན་དེ་ཤུགས་ཆེན་པོ་ཞེ་པོ་ཞིག་ད་ལྟ་བལ་ཡུལ་ནང་སླེབས་པ་ནང་བཞིན་འདི་གིས་ག་རེ་སྐྱོན་རྒྱག་གི་ཡོད་ན། ཐད་ཀར་གྱི་རྒྱ་ནག་གཞུང་གིས་བལ་ཡུལ་ནང་ལ་དེ་སྔའི་བོད་པ་མི་མང་ལ་ཁོང་ཚོས་གལ་ཆེ་མིན་ལ་ཁོང་ཚོས་ཀྱི་ནེ་པཱལ་གཞུང་ཐོག་ནས་བལ་ཡུལ་གཞུང་ཐོག་ནས་ཨ་ནི་ད་ག་རང་བཞིན་ཁོང་ཚོས་སྲིད་བྱུས་དེ་སྤེལ་གྱི་ཡོད་རེད། ཐུགས་རྗེ་གནང་།